རེད། ཕར་ཅིག་རི་ཤོ་བུ་མོ་དང་ཚུར་ཅིག་ཤ་ལུ་སྤུན་གཉིས་ཉལ་ཡོད་དུས་ཙམ་པ། དེ་རེད་ཅི་ཟེར་དགོས་རེད། ད་རེས་ན་འབྲུག་ལ་ཤར་ནང་ལ་ད་རེས་ཆགས་ས་གྲ་རྒྱས་པ་ནི་བརྗོད་པ་གི་ཐེངས་དང་པོ་རེད། ད་རེས་དེ་ཨེ་ནས་ཡོད་འོང་དུས་ཙམ་པ། ད་ནི་གི་ལ་གཉིས་པ་གི་རྩ་ཨ་ནི་ཟ་མའི་ཟས་ཀ་འདྲི་དེ་ནི་རེད་འདུག་ཟེར། ལྕགས་གཉིས་པ་གི་ཞག་ཨ་ནི་ལས་མེད་ཆོག་ཀར་བཞུགས་དེ་ནི་སུ་ལས་བབས་འདུག་ཟེར་ན་ནི་ཕ་གཅིག་བུ་མོ་དང་ང་གཉིས་མ་གཉིས་མི་ཕུད་རེད་ནོ། ཚུར་ནི་སྤུ་དང་བྱས་ན་ཨ་ཁུ་འཛིན་རེད་ནོ། དེ་དེ་ནས་ཆུ་བཤད་འདྲ་དཀར་བཤད་འདྲ་གཅིག་ཁོས་ཕ་ཡུལ་འོང་མི་ཡོང་གི་ཏིས་ཙེ་བཤད་བཤད་བཞིན་བཞིན་འོང་རེད། དེ་ནི་དེ་ནས་སུ་ལས་བབས་འདུག་ཟེར་ན་ང་ལས་བབས་འདུག་ཟེར་རེད། དེ་ངས་ན་རྟེན་འབྲེལ་གྱི་བརྡ་དང་ངས་ཆུ་བཤད་དེ། ཨོ་རྫི་མོ་རྩེ་གཅིག་ཡབ་ཡ་ཨུ་རེ་ཨ་པོ་ཡོ། རེད་རོ། ཡ་གོ་ད་ཨེ་ན་གོ་ཨེ་ན་རེད་གོ། རྒྱ་འབྲུག་གྲུབ་པའི་སྤུ་ཚ་པོ་མི་ཉོ་ཡོད་དོ། བོད་ཉེ་གི་སྤུ་གྲུ་ཡོད་ཟེར། ད་ཤེས་ཟེར་ལས་མཁས་པའི་སྤུ་ལས་པོ་རྒྱུག་ཟེར་ལས་འཇོག་པའི་རྟ་ལས་ཀྱི་ཐུགས་ཀྱི་མ་རེད་དེ། ད་མཁས་པའི་རྟ་བཤད་དུས་བློ་ཤེས་རིག་སྐྱེད་ཀྱི་ཕ་གུ་དགོས་ཟེར་རེད། མཁས་པ་བློ་དང་ལྡན་པའི་མ་སུ་བྱིས་པ་ལྷ་ཡི་བུ་མོ་དར་གྱི་མེ་ལོང་ཟེར་ལས་ཅི་ཤེས་དགོས་ཀྱི་མ་རེད་དེ། ད་ཤེས་མི་དགོས་ཀྱི་ཤི་མི་སྐྲ་དང་འདྲ། ལྷོ་མི་དགོས་ཀྱི་བེ་གའི་ཆོས་དང་འདྲ། ཞུ་མི་དགོས་ཀྱི་དངུལ་ཁང་མེ་ལོང་འདྲ་ཟེར་ལས་ཆེ་མ་རེད་དེ། ད་རྩེ་ར་རྒྱ་ཕྲ་མང་པོ་ད་སི་ཤ་གོ་ཕྲ་མོ་འཛམ་སེང་འགའ་ཚོ་སོང་དོ་ཨེ་ན་འདྲ་རེད་དེ་ཟེར་ན། ད་སྤུ་ཕ་ཁྱེད་ཀྱི་ས་ཀྱི་གྲི་ག་མཐོ་མེད་དང་བུ་མོ་མ་ཁྱེད་ཀྱི་གཞུ་ཤུ་རི་སྤུས་ཀ་ཡག་གི་ཅི་རྩོད་དགོས་ཞིག་མ་རེད་དེ། བོད་རྒྱུད་སྡེ་ཐོག་གི་ཁ་དཔེ་འདྲ་དེ་འོ་ཙམ་གྱི་ཞི་མེད་རེད་ཟེར་རེད། ད་ཕ་ཁུ་བཟང་པོ་གཙང་ལྡན་གྱི་སྡོང་པོ། བུ་རྒྱུད་བཟང་པོ་གཙང་ལྡན་གྱི་ལོ་མ། ཤིང་རྩ་བ་དང་རྩེ་མོ་དྲི་མ་དང་ཉེས་པ་མི་སྲིད་ཟེར་ཡི་དཔེ་རེད། ད་ཉི་མ་ཐུག་ཐུག་དོན་ལས་ད་དྲི་སོ་རྒྱ་མི་ཆུ་ལས་དགུན་ཆ་ཐོག་ཁ་ཡི་འགྲོས་ས་ཁྲ་ཡ་གཟའ་ཁྲ་ཡ་དེ་གི་ཤེས་སྒྲོན་མདོ་དེ་ཟེར་བཤད་བཞག་ན་ཟེར། འབབ་པའི་ཆུ་བོ་གཞུང་བཞིན་ཞིག་མི་འབབ་རི་པའི་མཚོ་བཞིན་ཞིག་ཟེར་རེད། འབབ་པའི་ཆུ་བོ་གཞུང་བཞིན་བཤད་པ་བྱས་བཞག་ན་ཟེར་རེད། ཤར་ཆུ་ཤར་ནས་འབབ་པའི་ཆུ་ཤར་ཕྱོགས་སེང་གེའི་ཁ་ནས་འབབ་ཤར་གླིང་པ་པོ་ཡི་ཆུ་ཤེས། ན་ར་ནུབ་ནས་འབབ་པའི་ཆུ་ནུབ་ཕྱོགས་རྨ་བྱའི་ཁ་ནས་འབབ་ནུབ་བ་ལང་གཉིས་ཀྱི་ཆུ་ཤེས། བྱང་ཆུ་བྱང་ནས་འབབ་པའི་ཆུ་བྱང་ཕྱོགས་རི་པའི་ཁ་ནས་འབབ་བྱང་སྒྲ་མི་སྙན་གྱི་ཆུ་ཤེས་རེད་ཟེར་ཡི་དཔེ་རེད། མི་འབབ་རི་པའི་མཚོ་བཞིན་རེད། འབབ་པའི་ཆུ་བོ་གཞུང་བཞིན་ཞིག་སྟོད་རྒྱ་གར་སེང་མཚོ་ཕྱུག་མ་དང་ཆོས་སོགས་ཀྱི་སེང་སྟོང་ཁྲི་བའི་ནང་སྟོད་རྒྱ་གར་ཆོས་ལ་ལྟ་དེ་དེ་དུས་རེད། ཡ་རི་ལྷ་མཚོ་དཀར་མོ་དེ་དུང་གི་སྤྲི་དཀར་ཤོམ་འདྲ་ནོ་བོད་ཆོས་ས་དཀར་དེ་དེ་དུས་རེད། མ་རི་དངུལ་མཚོ་ཕྱུག་མོ་དེ་ཉ་སེ་མི་ཁ་ནས་གསེར་དངུལ་ཤུགས་རྒྱ་ལོ་ཤས་སྐྱེ་དེ་དེ་དུས་རེད། བོད་ཀྱི་གཞུང་མཚོ་སྔོན་མོ་དེ་སྐྱ་ངོ་མའི་ཐོ་གེ་ཧྲུ་སེ་ཤོ་བོད་དཔའ་གཉིས་སྐྱེ་ས་དེ་དུས་རེད་ཟེར་རེད། དེ་ཡོད་ཀྱི་ཆུ་མགོ་རྒྱ་ཡི་དྲིལ་བུ་རེད། ཆུ་འོག་བདུད་རྩིའི་བུམ་ཆུ་རེད། ཆུ་ཁ་ནས་མུ་ཆུ་ཉི་དྲི་གྲོ་ཀུ་ནས་མུ་ཆུ་ས་དྲི་གྲོ་ཁ་མ་གོ་ནས་ཤོག་སུ་ཞུས་ཟེར་རེད། ངས་ཤོག་འོང་ཡ་རི་ལྷ་ལས་ཀྱི་ཤིང་ལྷ་ཆེན་ཚོ་དང་རྟེན་འབྲེལ་བྲིས་ཟེར་རེད། ཤོག་འོང་འོ་མ་ཀླུ་ལས་ཀྱི་འོ་ཀླུ་ཆེན་ཚོ་དང་རྟེན་འབྲེལ་བྲིས་ཟེར་རེད། ཤོག་འོང་བ་མ་གཉན་ལ་པའི་གཉན་ཉེ་ཡག་པོ་དང་རྟ་དང་རྟེན་འབྲེལ་ལས་དང་སྨོན་ལམ་བཟང་ཟེར་ཡི་གེ་དཔེ་དེ་འོ་ཙམ་གྱི་ཞི་མེད་རེད་ཉོ་ཡོང་། ད་ངས་གཡུང་དུང་འདི་ཡི་གེ་བཤད་པ་བྱེད་བཞག་ན་ཟེར་རེད། སྟོད་རྒྱ་གར་གཙང་ལྡན་གེ་སར་དང་སྨད་རྒྱ་ནག་མོ་ལས་ཁྲོ་ཤིང་ནི། ཕོ་རོང་ཡུལ་གྱི་ལྷ་ཤེས་ཤུགས་ཀྱི་སོ་ཤི་དེ་སུ་རྫོགས་པའི་གཡུང་དུང་རེད་ཟེར་རེད། རྟ་ཆེན་ཞྭ་ཆེན་པོ་པོ་ཞིག་རྟ་ཆུང་ཞྭ་ཆུང་རིག་རིག་ཞིག་ཟེར་རེད། ཨ་ལ་ཁུ་ཡུ་དྲག་དྲག་ཞིག་གེ་ད་ང་ཙམ་ཡང་མ་ཤོག་ཟེར་ཟེར་རེད། ཁ་ཆུ་སེར་པའི་སེར་ག་ཞིག་སེར་སེར་པའི་མདུན་སྒོ་ཧྲུ་སེ་ཞོས་ཟེར་རེད། བ་ཆུ་དཀར་མོའི་དངུལ་ག་ཞིག་དངུལ་དཀར་མོའི་མདུན་སྒོ་ཧྲུ་སེ་ཞོས་ཟེར་རེད། ཐ་ཤི་སེར་པའི་ར་ག་ཞིག་ར་སེར་པའི་མདུན་སྒོ་ཧྲུ་སེ་ཞོས་ཟེར་རེད་གོ་ཉོ་ཡོ། སེར་བཟོ་དར་གྱི་ལུང་རྟོགས་ཀྱི་ར་ཤོག་དངུལ་གྱི་ཁ་ཤས་ཤིག་ཟེར་རེད་གོ་རྒྱ་འབྲུག་གྲུབ་པའི་སྤུ་བཟང་པོ་མི་ཉོ་ཡོ། ད་ངས་ལྷ་དར་འདི་ཡི་གེ་བཤད་པ་བཤད་བཞག་ན། ད་མགོ་ལ་སེ་གོ་ཆ་ཁྲུ་ཞིག་ལྷ་བླ་མ་ཆོས་ལ་ཞུ་ཡི་རྟེན་འབྲེལ་ཞིག་ཟེར་རེད། ད་སྐེ་ལ་རྒྱ་ནག་ལྕགས་རི་ཞིག་གོང་དཔོན་ལུང་ཁྲི་ལ་ཞུ་ཡི་རྟེན་འབྲེལ་ཞིག་ཟེར་རེད། ད་ལྟ་ལ་ཚ་ལོ་རུ་ཟེར་ཞིང་སྨན་བུ་མོ་གཉེན་ལ་ཞུ་ཡི་རྟ་དང་རྟེན་འབྲེལ་ལས་དང་སྨོན་ལམ་བཟང་ཟེར་ཡི་དཔེ་རེད། རྒྱ་འབྲུག་གྲུབ་པའི་སྤུ་བཟང་པོ་མི་ཉོ་ཡོ། དེ་ནས་ངོ་རེ་ད་ཆུ་བཤད་བཤད་ན་བཤད་རྒྱུ་དང་ལོས་ཞུས་ཏེ་ད་ཁོ་ཐོག་ཡར་ན་འགྲོ་རེད། ཀ་བཤད་ད་བཤད་འདྲ་དུ་རུ་ཡིན་ནི་ཡེ་རྒྱུ་རེད། དེ་འོ་སོམ་ཅིག་བཞག་བཞག་ན་ཟེར་ཁོ་ཕོ་ཚ་ཡོ་དེ་ནས།